ཅན་དེ། बाप, बाप होता है। ཚང་མ་ལ་བསྐྱར་དུ་བརྗོད་པ་དེ་བཀྲ་ཤིས་བདེ་ལེགས་ལན་ར། ད་ལྟ་ཆུ་ཚོད་6་དང་སྐར་མ་16་བྱས་ཏེ་ཡ། དེ་ནག་ཁུང་ཆགས་ཚར་ད་འོ་འདི། ད་དེ་རིང་གི་བརྙན་ཐུང་འདི་ད་ང་ནང་མི་མཉམ་དུ་ར། ད་དེ་རིང་མོག་མོག་བཟོས་ཡ་ར། ངའི་ལས་ཀ་འདི་ག་ལ་ད་ང་བཙོང་ཡ། བཙོང་ཙབ་ཙབ་བཟོས་ཡ་པ་ད་ལྟ་ཡ། ཤ་ད་བརྙན་ཙབ་ཙབ་བཟོས་ཚར་ཡ། ཤ་འདི་ད། ཤ་ཙབ་ཙབ་བཟོས་ཚར་ཡ། ད་ང་ད་བཙོང་ཙབ་ཙབ་བཟོས་ཡ་པ། བཙོང་འདི་ད་བཙོང་ད་ལྟ་ངས་འདི་ག་སྟོན་ཡིན་པ། ད་འདི་འདིར་འདི་ལོ་ང་ཚོའི་ཁ་ལོར་ད། གཞིས་ཆགས་ཀྱི་སི་ཊལ་ཅོབ་བྱས་ད་ལས་སླ་བོ་ར་པ། དེ་ནས་ཅོབ་བྱས་དུས་ཚོད་རུ་ཁ་ལོར་ད། དམིགས་བསལ་རུ་ང་ཚོ་ད་སྔོན་མ་ནས་འདི་རང་འགྲོ་རེད་ར། ད་གཞིས་ཆགས་སི་ཊལ་ན་ཧོམ་སི་ཊལ་ར། བཙོང་ཙབ་ཙབ་བཟོ་སྟངས་ཤིག་མ་རེད། བཙོང་དང་པོ་པགས་པ་བཤུས་ར། བཙོང་པོ་ར་འདི་ན་ད་ར། ཨ་ནི་མོག་ལྕགས་ཀྱི་མོག་ཡ། ལྕགས་ཀྱི་མོག་ལྕགས་ཀྱི་མོག་ཁྱི། ཨ་ནི་འདི་ཞུ་ཡས་འདི་ཡོ། ཙབ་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 བཟོས་ཡས་འདི་ད། ད་ང་འོ་འདི་བྱས་ར། ཨ་ནི་མོག་མོག་བཟོས་ཡས་ད། ད་ནི་ད་འདི་སྟོན་འོང་མ་རེད། Back on track with some yaks. Getting the check, no falling back. Me and my gang ready to bang. We gon' slide with some ninjas. We gon' slice it if you touch it. I gotta get that bag and I'm moving. We on བཙོང་ཙབ་ཙབ་བཏང་ཟེར་རོ། ད་this plan ཡོ་འགྱུར་བ་ཐེབས་མེད། Changes ག་ན་ན་ད་དེ། བཙོང་གཏུབ་ས་ད་ཨ་མ་གི་ལ་ཟེར་ད་འདི་མ་ཕྱི་ལ་མེད། ག་ན་ནང་འདི་དུ་ཡོ། འདི་ན་ཕྱི་ལ་ཡ་ཅོ། དེ་ཁྱོད་ཚོ་ཧ་གི་ཡོ། ལས་ཀ་this ལས་ལ་ཚར་ས་ནི་ད། འདི་མགྱོགས་མགྱོགས་བྱེད། Straight from TIBET, we from TIBET. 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 I'm gonna freeze your knees, break it into piece, no for peace. པར་ཅིག་རྒྱག་དགོས་སོ་དོན་དག་peace ཡ། གཅིག་གཉིས་གསུམ་cheese། དུས་ཚོད་དེ་གལ་ཆེན་པོ་བརྩིས། ཨ་ཏྲ་དེ་ཡག་པོ་བྱས་བརྩིས། ཆུང་བ་ལ་ལབ། ཁ་ཚོ་ལབ་པ་ཡིན་ན་སྙིང་། ད་ནི་འདི་ཚ་སོ། བཙོང་གུ་རུ་གཏུབ་ཚ། བཙོང་འདི་ན་བླུགས་ཡིན་པ། ད་ནི་འདི་ཚ་དེ་ཞིག་བླུགས། བི་ཇིང་བླུགས། ཨ་རེ་འདི་བལྟས་ངའི་ཕྲུ་གུ་འདི། I'm gonna freeze your knees, break it into piece, no for peace. པར་ཅིག་རྒྱག་དགོས་སོ་དོན་དག་peace ཡ། གཅིག་གཉིས་གསུམ་cheese། དུས་ཚོད་དེ་གལ་ཆེན་པོ་བརྩིས། ཨ་ཏྲ་དེ་ཡག་པོ་བྱས་བརྩིས། ཆུང་བ་ལ་ལབ་ཆ་རྒན་པ་ལ་ཚིག་ཁ་ཚོ་ལབ་པ་ཡིན་ན་སྙིང་གི་མ་རེད། འདི་བལྟས་ངའི་ཕྲུ་གུ་འདི། འདི་ཟིང་ཚ་བ་ལ་ཕྲུ་གུ་འདི་ཏག་ཏག་སྐད། འདི་ལ་དུས་བསམ་པ་ཁྱོད་ར་ཐོམ་མ་ད་སྐད། འདི་ཅོ་ཅོ་གི་ལབ་རྒྱོ་འདི་ཏག་ཏག་ཆེ་སོ་སྐད། འདི་ད་ཁྱོད་ར་ཤི་ནས་དེ་ཆེན་པོ་ཆགས་ཤག་སྐད། Straight from TIBET, we from TIBET. Straight from TIBET, we from TIBET. Straight from TIBET, we from TIBET. ད་མོག་མོག་བཟོ་ར། We from TIBET. No face, no case. You kissing these souls, I put it on knees. Rest in peace. སོང་མ་ནས་པད་མའི་ཧུ་ལ་ད་ཁྱོད་please། ཁང་པའི་གི་སྦྱིན་བདག་ཁྱོད་ཁང་པའི་འདི་ད་ད། ཁྲོན་པའི་གི་སྦག་པ་ཁྱོད་མ་ཐོན་ནས་ལ་ད། འགྲོ་ས་ལ་འགྲོ། ཚང་མ་ལ་འགྲོ་གི་རེད་བསམ་ན་ཁྱོད་ནོར། བཟང་པོ་ནས་འཁོར། སྐྱེ་བ་འདི་བོར། མོ་ལ་ཡ་འཁོར། སྟོན་གྱི་རེད་སུ། ཤ་སྟ། ཁྱེད་ནས་དེ་ར་སྟ། ཨ་མའི་ཁྱེད་རང་ཡག་པོ་ཅིག་མང་པོ་ཡོད་ད། ད་ལྟ་ལ་ལྟ་ལས་ལས་ཡག་པ་ལ་ན་ལ་འདུག་ད་ལ་སྟབས་ད་ཆ་རྒྱུ་གང་གི་ ངས་མོག་མོག་ ད་མོག་མོག་ལ་ How is it? ངས་མོག་མོག་ངས་འདི་ཅིག་ཆ་ཡིན་འདི་ད་ག་མ་རེད་འོ་ནས། འདི་བཟོ་ལྟ་འདི་ཚོ་ལག་པ་ཡིན་ནི་ཟེར་མེད། ལན་པ་ལ་ཆེར་ངའི་སྟབས་ཅི་དེ་སྟབས་ཅི་ངའི་ཅི་ཏིས་ཡ་དེ། ཡ་དེ་ད་ད་ད། ཁྱེད་ཚོ་ཀ་མེན་ཊི་དེ་དེ་དེ་རིང་ཡིན་སུ་ཡ་དེ་ལེ། དེ་རིང་ཡིན་སུ་ཡ་དེ་སྟབས་ཅི་དེ། འདི་ངའི་ཅིར་ད་འདི་པ་ལ་ཅི། ང་ཡག་པོ་ད་ཡོད་མ་རེད། ངས་ང་ལ་ང་ཡོ་མོག་མོག་ལས་ལག་པ་འདི་མི་འདུག་ཡོད། མཚམས་མཚམས་ཡག་པོ་བྱས་མཚམས་མཚམས་ཡོད་ཚུགས་བྱས། མེ་ཇོ་རི་ཊི་ཚུགས་པ་བྱས་ཏེ། ང་ཚོ་ལས་ལས། ང་མེ་ཇོ་རི་ཊི་ཚུགས་པ་བྱས་ཏེ། འདི་དང་ཤོས་འདི་ག་རེ་པ་ཁོ་རང་ཀྱོག་ཀྱོག་རེད་ཟ་མ་རེད། འདི་པ་ཡིན་ཀྱོག་ཀྱོག་རེད་ད། པ་ཀྱོག་ཀྱོག་ག་ན་མོག་མོག་ཟེར་ར། པ་ག་ཚོད་ག་ཚོད་ཡོད་ན་མོག་མོག་ནི་ག་ཚོད་ཡོད་ཀྱི་རེད། ང་མང་མི་ལོ་ཡིན་ས་ཡིན་ནི་ད་རྒྱབ་འདེ་བ་ར་ཕྱི་ལོགས་འགྲོ་ད་མེད་ད་རྒྱབ་འགྲོ་འདེ་བ། མང་པོ་ག་ས། དམག་མི་ལ་མ་གཞི་དམག་མི་ལ་མོག་མོག་ཡག་པོ་ཞིག་དང་ཅོ་ཅོ་གི་མོག་མོག་ཡག་པོ་ཞིག་ ཡང་ཚང་མ་ཞིག་རེད། དམག་མི་ལ་ཨེ་ཅོ་ཟེར་ཐབས་ཤེས་རེད། མོ་ཡ་ཟེར་ན་ག་རི་བཏང་སྟངས་ལབ་གི་རེད། མ་རེད་མོག་མོག་ཡག་པོ་བཟོས་མ་ཨེ་ནི་མ་རེད་ད། སྨན་བཅོས་བྱེད་སྟངས་ལབ་གི་རེད། དམག་མི་ལ་A to Z ལབ་གི་རེད་ད། ངའི་མོག་མོག་ངའི་མོག་མོག་དེ་ལམ་སང་སྟབས་གཅིག་པ་རེད་མ་རེད། ཆུ་ནང་ལ་མོག་མོག་དེ་བཞུ་དང་། ཆུ་ཆུ་ཟེར་ལ་འོ་རེད། ཆུ་ལ་ནི་འདི་མི་སྐྱེ་ལོ་རེད། ཆུ་ལ་ཆུ་ལ་ལོ་ཆུ་ཆོ་ཟེར་ལ། མོ་རུ་མོ་ལས་ལས། རུ་མོ། ད་ཆ་འདི་བྱུང་རེད། སང་ཉིན་ཁྱེད་རང་ཕ་གར་འགྲོ་དུས་ཙམ་པ་རང་དང་པོ་སྐད་ཆ་དྲིས། ཞིང་ཁ་འདི་ང་རང་ཚོ་ ཨ་མ་ཆུ་ཚོད་ཡར་ཚ་ཟེར། ང་མ་མེ་འོ་རྒྱབ་ལ་ང་འགྲོ་ལ་ཚོང་འདོད་ཡིན་ཟེར། ཁོ་ཨ་མས་ཁོང་རྡོ་ས་ལ་བྱེད་ཀྱི་ཤོག་རེད། མོག་མོག་ཟེར་དེ་ཡོད་ལེ། མོག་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 མི་གསུམ་ལ་འོ་འདི་རེད་པ་ལ་མི་གསུམ་མ་ཤོད་མར་དང་ཤེས་ནོ། ཨེ་འདྲའི་མང་པོ་ག་བ་དུ་གཉིས་དང་གཉིས་འདུག་ནི། ཨེ་འདྲའི་མང་པོ་ག་བ་དུ་གཉིས་འདུག་མོག་ཙག་གཉིས། སེང་ཡིད་ལེས་ད། ཡིད་ལེས་ད། ཁ་ལ་ཆ་མ་ཁུ་སོ་ས། འདི་ལ་ཀ་བྱས་ཡ་ངས་བྱས། ཁ་ལ་ཀ་མི་འདུག་ཅ་ཏི་ཅ་ཏི་ཟོ་འདུག་བས། ཅ་ཏི་ཅ་ཏི་འདི་ཡོད་ད་ཉོ་ཉོ་རྒྱུ་འདི། ཅིང་ནས་ཏོ། ཆེ་བོ་ཡིན་ན་ཏོ། ཅ་ཏི་རེད་མེད། ཡོད་ཀྱི་རེད་མེད་ཁོང་ཚོ་ལ། ཁ་ཅིག་ལེམ་ད་འགྲོ་འདི་ཚོ་ཀྲོ་མེ་ཊོ་ཞིག་ཞིག་ཏུ། ལེམ་ད་འགྲོ་སྒོར་མོ་80། འདི་ག་ཞིག་བྱ་ས་ཡོད་མ་ར། འདི་ནི་ཤོང་མ་གོ་གོ་ཟེར་ཡོད་མིན་ཅིང་། དེ་ནི་ཟེར། ང་ཅི་ཡ་ཡིན། འོ་ནི་ཟེར་བ་འདི་ཟེར། ད་དེ་ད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 ། ཨེ་མ་ནི་ཨེ་ནི་ཟེར་ཏེ། བ་བ་ཧོ་ཏ་ཧེ། བ་བ་ཧོ་ཏ་ཧེ། ཁོང་ཚོ་བཏང་ན་འདི་ནི། བ་བ་ཧོ་ཏ་ཧེ། ཁྱེད་རང་གིས་ད། དེ་ཕི་རི་ཇི་ནང་བླུགས་དོ། ཨ་ཡུ། ལོ་མང་པོ་ཞིག་ཟེར་གྱི་འདུག་ལ་ག་དུས་ཅག་ཞིག་ཤི་འདུག་ཨེ་ཤ་ཟ་ཁབ་སེ་འགྲོ་ཅག་ཞིག་ཁབ་སེ་འགྲོ། ང་ཟེར་ན་ཏི་ཞིག་ཐུག་ཟེར། ཡིན་ཞེས་ད་འདི་ག་ཅག་མ་ཞིག་ཡུ་བ། ཡུ་བ་ཡུ་བ། ཁ་བེ་ཞེས། ད་ད་ད་མོག་མོག་བཟོས་ཟིན་ར། ཨ་ནི། ད་ད་ཨ་མ་ཡ་ཅོ་ཅོ་མཉམ་སྐད་བཤད་དེ་ཤི་ར། ད་མོག་མོག་བཟོས་ཟིན་ད་མོག་མོག་ཕར་ལ་ད་སྐར་མ་20་བཞག་ཡ་ར། པིག་ཅར་ཡིན་འདི་ད་དེ་ད་པ་ལ་ཚེ་ཉི་མ་པིག་ཅར། ཡ་ཡ། ཨ་ནི་ད་མོག་མོག་ཚེ་རང་སྟོན་འོང་མ་ར། མོག་མོག་ཚེ་ད་ད་རིང་མོག་མོག་བཟོས་རྒྱུ་ད་ཡིན་འདི་འགྲོ་རེད་ར། ད་རིང་ག་ལ་བར་ད། ད་ག་སྙེ་བརྙན་ཐུང་ཅིག་བཟོས་བཞིན་ར། ཁྱེད་ཚོ་ཐུགས་སྤྲོ་ཡོད་ན་དེ་ག་ད་སྤྲད་ར། གཞན་པ་ཁྱེད་ཚོས་ང་མོག་མོག་ལག་པ་འདི་ཡིན་མི་འདུག་ཡ་འོ་འདི། ལ་སི་ད་ག་ལེ་ག་ལེ་ད་དེ་དེ་འགྲོ་ར་འོ་འདི། ཨ་ནི་ད་ད་རང་བྱས་ཨ་ནི་རྗེས་ལ་བསྟན་འོང་། ད་དེ་མོག་མོག་ལས་སོ་ལས་ཚ་བོ་སོ་རླངས་པ་མཐོང་གོ་དེ་རླངས་པ་དེ་ཤེས། ཅ་ནི་ཕ་ད་ཅ་ནི་དེ་ད། ཅ་ནི་ཟེར་མཁན་ང་རང་རེད་ད། ཅ་ནི་ཟེར་མཁན་ང་རང་རེད། ཨ་མ་ཕ་ད། ད་ནི་མོག་མོག་ཚ་ཚ་བྱས་སྐར་མ་20་བཞག་ཚར་མེད། པ་ལ་བསྟན་སོང་པ་ལ་ཕ་ད། པ་ལ་བསྟན་སོང་། ད་ཟ་བ་ར་ད་ད་ད་ཏེ་སི་ད་ལྟ་མེད་ར་ཚ་ད་གི་ཚ་འཛུགས་པ་ར་ངའི་བླུན་པ། རྗེས་ལ་པ་ལ་བྲོ་བ་ད་ད་དེ་བྲོ་བ་ལྟ་མ་སོང་ར། ད་ད་ད་ཨ་མ་སོང་བྲོ་བ་ག་འདྲ་ཡོད་མེད་ར་བྲོ་བ་ལྟ་རྒྱུ་ཡོད། བྲོ་བ་བལྟས་ར་ལབ་ར་ག་འདྲ་ཡོད་མེད། ཚ་ད་ད་རི་དེ། ཚ་ད་ད་རི་དེ། དྲང་མོ་བཞག་ན་ཞིམ་པོ། ཚ་ད་ད་རི་དེ་ལེ། མུ་ནེ། ང་ད་ལྟ་མེད་གི། ཚ་ཉེ་ལོ་ཚ་ད་ངའི་ཏེ་སི་ད་ལ་ཚ་ལྟ་མ་ས་པ་ལེ། ད་ཚ་ལྟ་བ་ལ་འདི་མེ་ཧ་མ་སོ། འདི་ངའི་ཟེར་གྱི་རེད་ཤི་དེ། ངའི་ཟེར་གྱི་ནི་འདི་ལམ་སང་གི་འདི། ཏོག་ཏོག་འདི་སྐོར་ལོ་བ། དེ་སང་འདི་ཅུན་ངས་ཅུན་ཅུན་བྱས་རེད་ཡ། པ་ལགས་ཀྱི་རིང་པོ་རིང་པོ་བྱས་ད། ཚ་ལྟ་བ་ལ་ཚ་འདི་འདི་མི་འདི། སུབ་ཡག་པོ་ལ་སུབ་ད། སུབ་ཡག་པོ་འདུག་སུབ་ག་འདྲ་ཡོད་ན་ནག་པོ་ཤ་རང་། ཚ་ཧ་འོ་མ་ནི་ཅ་ནི་བ་ལ་ཏག་ཏག་རེད་ཤི་ད། མང་ཚ་རིག་དེ། ཅ་ནི་ད་ཚ་ཏག་ཏག་འདུག་ཞིམ་པོ་རེད་ཤི་ད། ཟ་འོ་ར་ད་ཧ་ལི། ཨ་མ་ཟ་ཨན་ཟ། ཡ་ད་ད་རིང་ད་རང་འགྲོ་རེད་ད་ད་རིང་བརྙན་ཐུང་ད་རང་རེད། ད་རེས་བརྙན་ཐུང་། ད་རེས་བརྙན་ཐུང་ད་ར་རེད། ཨ་ཚང་མ་ཐུགས་སྤྲོ་ཡོད་ན་ཡང་ག་ད་བྲིས་ར། སོ་ཤིང་གནང་མེད་ན་སོ་ཤིང་གནང་ར། རྗེས་བརྙན་ཐུང་ལ་འཇོག་ར། ན་ད་འདི་ཟ་འོ་ད་དེ་མང་པོ་ད། ཡ། རྗེས་བརྙན་ཐུང་ལ་འཇོག Till then, stay safe, take care, bye bye. སེམས་ཅག་གནང་གོ། ཨོམ། ཨ་ར། པེ་ཙ། ན། ཏི་ཏི་ཏི།